ཧྥི་ལི་པིན་སི་ཡུལ་གྱི་བྱང་ཕྱོགས་ས་ཁུལ་དུ་ཨ་མི་རི་ཀའི་མཚོ་དམག་ཁེ་མི་ལོ་ཨོ་སི་ཡས་དམག་སྒར་འདིའི་ཐོག་ལ་གོ་མཚོན་དང་དམག་དོན་ལས་བྱེད་པ་དེ་ཙམ་མཐོང་རྒྱུ་མེད་པའི་རྟེན་གཞི་ཞིག་ཡིན་ཀྱང་། རིང་མིན་ཨ་མི་རི་ཀས་དམག་སྒར་འདིའི་ཐོག་ལ་གནམ་ཐང་དེ་ཡར་རྒྱས་གཏོང་རྒྱུ་དང་། དཔུང་དམག་དང་དྲག་ཆས་གོ་མཚོན་དབོར་འདྲེན་སོགས་ཀྱི་འཆར་གཞི་ཆེན་པོ་ཡོད་པ་རེད། དམག་སྒར་འདི་ནི་ཨ་མི་རི་ཀ་དང་ཧྥི་ལི་པིན་སི་གི་དབར་ལ་བདེ་སྲུང་རྒྱ་སྐྱེད་མཉམ་འབྲེལ་གྱི་གྲོས་མཐུན་གསར་པ་ཞིག་བཞག་པ་འདིའི་འོག་ལ། ཧྥི་ལི་པིན་སི་གི་ནང་ལ་ཨ་མི་རི་ཀའི་དྲག་པོའི་རྟེན་གཞི་ཁག་དགུ་ཙམ་ཞིག་གི་ནང་ནས་གཅིག་ཡིན་པ་རེད། དེ་བཞིན་སྔ་ལོའི་ཕྱི་ཟླ་4པའི་ནང་ལ་དམག་སྒར་གསར་པ་ཁག་ཅིག་འཛུགས་རྒྱུའི་གསལ་བསྒྲགས་གནང་བ་དེ་དག་ནི་ཐའེ་ཝན་གྱི་ཉེ་འགྲམ་དང་། དེ་བཞིན་རྒྱ་ནག་དང་འཐབ་རྩོད་ཀྱི་ཉེན་ཁ་ཆེ་བའི་མངའ་ཁུལ་ཏེ་ལྷོ་རྒྱ་ནག་རྒྱ་མཚོའི་ཉེ་འཁྲིས་སུ་ཡོད་པ་རེད། ཁེ་མི་ལོ་ཨོ་སི་ཡས་དམག་སྒར་འདི་ནི་ཐའེ་ཝན་གྱི་ཉེ་འགྲམ་དུ་ཡོད་པའི་རྐྱེན་གྱིས་བདེ་སྲུང་འཐབ་ཇུས་ཀྱི་ནང་ལ་དམིགས་བསལ་གལ་གནད་ཆེན་པོ་ཡིན་པ་རེད། དེར་བརྟེན་མངའ་ཁུལ་འདིའི་སྤྱི་ཁྱབ་པ་སྐུ་ཞབས་མཱ་ནུ་ཨེལ་མཱམ་བྷ་ཡིས་ཁོང་གི་ཞིང་ཆེན་འདི་དྲག་པོའི་རྟེན་གཞི་ཞིག་ཏུ་འགྱུར་རྒྱུའི་ཐད་ལ་བློ་འཚབ་ཀྱང་གནང་གི་ཡོད་པ་རེད། 10 hours after the attack on Pearl Harbor. དེ་སྔ་ཨ་མི་རི་ཀའི་པརལ་ཧར་བར་མཚོ་ཁ་འདི་ལ་གཏོར་སྐྱོན་བྱུང་བའི་སྐབས་སུ་ཆུ་ཚོད་10འི་རྗེས་སུ་ཉི་ཧོང་གིས་ང་ཚོའི་ཐོག་ལ་གཏོར་རྒོལ་བྱས་པ་རེད། དེའི་རྒྱུ་མཚན་གཙོ་བོ་ནི་སྐབས་དེ་དུས་ཧྥི་ལི་པིན་སི་གི་ནང་ལ་ཨ་མི་རི་ཀའི་དམག་སྒར་ཡོད་པའི་རྐྱེན་གྱིས་རེད། དེ་འདྲ་ཡིན་ཙང་ང་ཚོའི་ས་ཁུལ་འདིའི་ནང་ལ་ཕྱི་རྒྱལ་གྱི་དཔུང་དམག་ཡོད་པ་ཡིན་ན། དེ་སྔའི་གནས་ཚུལ་དེ་ཚོ་བསྐྱར་དུ་ཡོང་སྲིད་པ་རེད། ཨ་མི་རི་ཀས་དེ་སྔ་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་ཧྥི་ལི་པིན་སི་ཡུལ་འདིའི་ཐོག་ལ་དབང་བསྒྱུར་བྱས་པའི་རྗེས་སུ། མཐའ་མ་1946གི་ལོ་ལ་ཧྥི་ལི་པིན་སི་ལ་རང་བཙན་ཐོབ་ཡོད་པ་རེད། དེ་ནས་ཧྥི་ལི་པིན་སི་གི་རྒྱལ་ནང་གི་ཆབ་སྲིད་འགྱུར་བའི་ཤུགས་རྐྱེན་ཁག་ལ་བརྟེན་ནས་1990གི་ནང་ལ་ཨ་མི་རི་ཀའི་གཏན་འཇགས་དམག་སྒར་མཐའ་མ་དེ་ཕྱིར་འཐེན་བྱས་ཡོད་པ་རེད། ཧྥི་ལི་པིན་སི་གི་གཞུང་འབྲེལ་མི་སྣ་ཁག་གིས་གསུངས་དོན་བྱས་ན། ཨ་མི་རི་ཀ་དང་ཧྥི་ལི་པིན་སི་གི་དབར་ལ་འགྲིག་འཇགས་ཀྱི་གྲོས་མཐུན་གསར་པ་འདིའི་འོག་ལ། ཨ་མི་རི་ཀས་ཧྥི་ལི་པིན་སི་གི་ས་ཐོག་ཏུ་གཏན་འཇགས་དམག་སྒར་འཛུགས་རྒྱུའི་འཆར་གཞི་མེད་ཀྱང་། གྲོས་མཐུན་འདིའི་དམིགས་ཡུལ་གཙོ་བོ་དེ་ནི་ཧྥི་ལི་པིན་སི་གི་དྲག་པོའི་སྟོབས་ཤུགས་དེང་རབས་ཅན་དུ་བསྒྱུར་ཐབས་གནང་རྒྱུ་དེ་ཡིན་པ་རེད། We have improved our ང་ཚོས་རང་གི་དྲག་པོའི་སྟོབས་ཤུགས་ཡར་རྒྱས་བཏང་ཡོད་ཀྱང་། རྒྱ་ནག་དང་མཉམ་དུ་མངའ་ཁོངས་བདག་དབང་གི་གནད་དོན་ཡོད་པ་དེ་ཚོ་ལ་བརྟེན་ནས་དྲག་ཤུགས་ཡར་རྒྱས་མུ་མཐུད་ནས་གཏོང་དགོས་ཀྱི་རེད། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་ས་ཁོངས་བདག་དབང་གི་རྩོད་གླེང་བྱེད་བཞིན་དུ། མངའ་ཁུལ་འདིའི་མཚོ་ཐོག་ཏུ་ཧྥི་ལི་པིན་སི་གི་གྲུ་གཟིངས་ཁག་གི་འགྲུལ་བཞུད་ཀྱི་ཐོག་ལ་སུན་གཙེར་ཡང་ཡང་བྱེད་ཀྱི་ཡོད་པ་རེད། ཧྥི་ལི་པིན་སི་གི་གཞུང་འབྲེལ་མི་སྣ་ཁག་གིས་ཧྥི་ལི་པིན་སི་གི་ནང་ལ་ཨ་མི་རི་ཀའི་དྲག་པོའི་རྟེན་གཞི་ཡོད་པ་འདི་དག་ནི། མངའ་ཁུལ་འདིའི་ནང་ལ་རྒྱ་ནག་གི་དབང་ཤུགས་རྒྱ་སྐྱེད་ཀྱི་དམིགས་ཡུལ་འདི་དག་བཀག་འགོག་བྱེད་རྒྱུའི་ཐབས་ལམ་གལ་ཆེན་ཞིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་པ་རེད། The first island chain is གླིང་ཕྲན་འབྲེལ་མཚམས་དང་པོ་དེ་ཧྥི་ལི་པིན་སི་དང་ཐའེ་ཝན་འབྲེལ་མཐུད་བྱེད་ཀྱི་ཡོད་ཙང་གལ་ཆེ་ཤོས་རེད། ཧྥི་ལི་པིན་སི་གི་ནང་ལ་ཨ་མི་རི་ཀའི་དཔུང་དམག་ཡོད་པ་ཡིན་ན་རྒྱ་ནག་ལ་དཀའ་ངལ་ཆགས་ཀྱི་རེད། In the Philippines, it becomes a problem for them. རྒྱ་ནག་གིས་ཨ་མི་རི་ཀ་དང་ཧྥི་ལི་པིན་སི་གི་གྲོས་མཐུན་འདི་ནི་ཧྥི་ལི་པིན་སི་གི་རྒྱལ་སྲིད་མངའ་དབང་དང་ཕྱོགས་འགལ་ཡིན་ལུགས་ཀྱི་སྐྱོན་བརྗོད་བྱེད་ཀྱི་ཡོད་ཀྱང་། ཧྥི་ལི་པིན་སི་གིས་མོས་མཐུན་བྱེད་ཀྱི་མེད་པ་རེད། It's a kind of propaganda that they're doing. རྒྱ་ནག་གིས་ང་ཚོ་ལ་སྡང་སེམས་ཀྱི་སྐྱོན་བརྗོད་དང་ཁྱབ་བསྒྲགས་འདྲ་མིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་ལ་གལ་ཆེ་བ་དེ་ནི་ང་ཚོ་ལ་ཁེ་ཕན་ག་རེ་ཡོད་པ་དེ་རེད། Is that we will benefit from it. མཐའ་དོན་དུ་འབྱུང་འགྱུར་ཨེ་ཤི་ཡའི་བདེ་འཇགས་ཀྱི་ནང་ལ་ལེགས་སྐྱེས་ཀྱི་ལས་འགན་ཆེན་པོ་ཞིག་འགྲུབ་སྲིད་པའི་ཁེ་མི་ལོ་ཨོ་སི་ཡས་ཨ་མི་རི་ཀའི་དམག་སྒར་འདིའི་ཕྱི་རོལ་དུ་ས་གནས་ཀྱི་ཡུལ་མི་འགའ་ཞིག་གིས་ཨ་མི་རི་ཀའི་དམག་སྒར་འདིའི་ཕན་ཐོགས་སམ་ཡང་ན་སྐྱོན་ཆའི་ཐད་ལ་ཚོར་སྣང་ཞིག་ཀྱང་བྱུང་བཞིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།